ཞོགས་པ་བདེ་ལེགས་ཚང་མ་ལ། དེ་ད་གནམ་གཤིས་དེ་གྲང་མོ་ཞེ་པོ་བཏོན་འདུག་ད་ཡིན་ན་སྨུག་པ་བཏུམ། རླུང་བུ་རྒྱག་གྲང་མོ་ཞེ་པོ་འདུག་དེ། དེ་ཁོ་རང་གཉིས་ཡིན་བྱས། ང་ལ་ཡོད་སྙམ་པ་ལྟ་དེ། ད་འགྲོ་དུས་སྡོང་པོ་དཀྲུག་ག་གནམ་གཤིས་ཡོད་གྲང་མོ་འདུག་དེ། གནམ་གཤིས་གྲང་མོ་ར་རྒྱ་གར་ཚང་མ་ནང་ལོགས་འཛུལ་དུ་ཡོད་ཟེར། གཞན་པ་ནམ་རྒྱུན་དེ་ཐང་སྟེང་དེ་ལ་རྒྱ་གར་དཔེ་མང་པོ་སླེབས་ཀྱི་རེད། ད་ལྟ་སྟོང་པ་རེད་ཤག་དེ། ད་ཐང་སྟེང་ཚང་མ་སྟོང་པ་ད་གནམ་གཤིས་གྲང་མོ་ཆགས་རེད་བ། སྤྱི་ཟླ་དང་པོ་ལ་གནམ་གཤིས་གྲང་མོ་ཆགས་ཡ་དེ་ཡག་པོ་མི་འདུག་ཚོང་དེ་ཅ་ལག་ཉོ་མཁན་མི་གཅིག་སླེབས་མི་འདུག་ད་ང་ཚོ་དེ་ཐང་སྟེང་ལ་གཉིས་མ་ཞིག་ལྷག་ཡོད་མ་རེད། ཁྲོམ་ས་གཅིག་དེ་འདུག་ཨ། ཁྲོམ་ས་གཅིག་ཕ་གི་འདུག་ཨ། ཕ་གི་བོད་པ་རེད། དེ་རྒྱ་གར་རེད། དེ་ད་རེས་ང་ཚོ་ཐ་མ་རེད་དེ། གནམ་གཤིས་འདི་གྲང་མོ་འགྲོ་བཞིན་འདུག་ཡིན་ནའི་མི་སླེབས་མི་འདུག་ད་ང་ཚོ་སྒོ་རྒྱག་ཡ་རེད། ད་རིང་ཐ་མ་རེད་དེ། གནམ་གཤིས་འདི་གྲང་མོ་འདུག་དེ། གནམ་གཤིས་གྲང་མོ་འདུག་ང་ཚོ་ད་ལྟ་དེ་ཆུ་ཚོད་9་ཕྱེད་ཀ་ཉི་མ་ཐོན་དེ་ཡོད་དེ། གནམ་གཤིས་གྲང་མོ་འདུག་ཨ་དེ། ད་རིང་ང་ཚོ་སྒོ་རྒྱག་ཡ་རེད་དེ། ད་རིང་ཉིན་མོ་ཐ་མ་ཅིག་ཆགས་བསྡད་ཡོད་རེད། ད་རིང་ང་ཚོ་ཚང་མ་ཅ་ལག་ཡར་ཐུབ་ཚོད་རྒྱག་ཡ་རེད་དེ། ད་མི་ནི་གཅིག་མི་འདུག་ཆུ་ཚོད་12་ཟིན་ཚར་འདུག་ཨ་འདྲ་ག་རེད། ད་ཅ་ལག་ཐུབ་ཚོད་རྒྱག་དུས་དེ། ཅ་ལག་ཐུབ་ཚོད་རྒྱག་དུས། དེ་ཆུ་ཚོད་8་ཕྱེད་ཀ་ཟིན་ཚར་འདུག་ད་ཅ་ལག་ཉོ་མཁན་ཞེ་དྲག་མཐོང་ཡ་མི་འདུག་ག་ལེ་ག་ལེ་དུས་ཚོད་རྒྱག་གིན་རྒྱག་གིན་བྱེད་དུས་ཨ་དེ། མི་ཚང་མ་ཅ་ལག་ཐུབ་ཚོད་རྒྱག་དུས་རེད། ད་དེ་འདི་ཟུར་དང་ཚང་མ་བསྡུས་ཚར་ཡིན། ད་དེ་སུ་ཊར་འདི་གཅིག་པོ་ལྷག་ཡོད། གཞན་པ་ཚང་མ་བླུགས་ཚར་ཡིན་དེ། ཚར་སོང་ད་དེ། ཚར་སོང་ད་ཐོན་འགྲོ་ཡིན་དེ། ཨ་མདོ་ཧེ་ན་དོ། དེ་ད་ཐོན་འགྲོ་ཡིན། མི་ཚང་མ་དེ་ཅ་ལག་ཐུབ་ཚོད་རྒྱག་དེ། ད་ཐོན་འགྲོ་རེད་དེ། ཨོ་ད་ད་དེ་ང་ཚོ་ག་ཡ་ག་ཅིག་ཁྲོམ་ས་ལྷ་ས་ཝུ་ལན་ཨེག་སི་བི་ཤན་དེ་ད་སྒོ་རྒྱག་རེད། ང་ཚོ་ཟླ་བ་གཅིག་ལྷག་འགྲོ་ཞིག་ད་དེ་ཁྲོམ་ས་བཏོན་ནས་བསྡད་རེད། ད་གནམ་གཤིས་གྲང་མོ་ཆགས་ནས་ད་ཚོང་ནི་མེད་དུས་ག་ལ་ནི་ཆོ་མེད་རྒྱུ་འགྲོ་གི་རེད་ཤག་ཨ་ནི་འོ་ཅི་ནས་ད་ད་དེ་དུས་མི་རྣམ་པ་ཚོ་ཚང་མ་ད་ཅ་ལག་ཚང་མ་དེ་ཐུབ་ཚོད་རྒྱག་དུས་རེད། ད་དེ་ད་ཐང་སྟེང་དེ་དཔེ་སྟོང་པ་བཟོ་དགོས་ར། ད་དེ་དུས་མི་རྣམ་པ་ཚོ་ཚང་མ་བསྡད་འདུག་ཨ། ཚང་མ་ད་ལྟ་དེ་སྒོ་རྒྱག་བཞིན་བསྡད་ཡོད་རེད། ད་ལྟ་ཁྲོམ་ས་བསྡུས། ག་ཡ་ག་ཅིག་ཁྲོམ་ས་བསྡུས་ཚང་མ་བྱས། ད་ཡ་ནང་ལ་སླེབས། ཅ་ལག་ཚང་མ་ཡར་སྐྱེལ། ཨ་ནི་ཁ་ལག་ཟ་ཁྲུས་རྒྱག་ཚང་མ་ཚར་སོང་། ད་ད་ལྟ་དེ་རྡོ་རྗེ་གདན་གྱི་ཁྲོམ་ས་ལ་འགྲོ་ཡ་ཡིན། ད་ཟླ་བ་གཅིག་རྗེས་ལ། ཟླ་བ་གཅིག་ལྷག་འགྲོ་རེད། ད་ཟླ་བ་གཅིག་ལྷག་རྗེས་ལ་ད་གཞི་ནས་ད་རྡོ་རྗེ་གདན་ཁྲོམ་ས་ལ་འགྲོ་གི་ཡོད། ག་ལ་འོ་རེད། ད་སེམས་པ་དཔེ་སྐྱིད་པོ་འདུག་ད་ག་ཡ་དེ་ལ་དཔེ་ཚོ་དང་ས་ཆ་ད་དཔེ་ཚོ་དང་ཐལ་ལ་གི་དཀྱིལ་མ་བསྡད་དེ་ར། ད་ད་ལྟ་ས་ཆ་ད་ག་ལ་འོ་རེད། རྡོ་རྗེ་གདན་ལ་སླེབས་ར་སེམས་པ་སྐྱིད་པོ་ད་དཔེ་སྐྱིད་པོ་འགྲོ་ཞིག་འདུག་ད་ཨ་ནི་ངའི་རྣམ་པ་ལྷན་རྒྱས་ཚོ་ལ་ངས་ད་ལྟ་རྡོ་རྗེ་གདན་ཁ་ཆེ་ནི་ངའི་ཁྲོམ་ས་ཡ་སྒོ་ནས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ། སེམས་པ་དཔེ་སྐྱིད་པོ་འདུག་ད་ཡར་སླེབས་ར། ཡ་ཡ། རྣམ་པ་ལྷན་རྒྱས་ཚོ་ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ། རྡོ་རྗེ་གདན་ད་ཁྲོམ་ས་འགྲོ་དུས་ད་རྡོ་རྗེ་གདན་སྟོང་པ་ཆགས་འདུག་མི་མང་ཆེ་ལོག་ཚར་འདུག་ཨོ་ད་ཡིན་ན་ག་ཡ་ལ་དེ་ར་སྔོ་རི་ཆགས་འདུག་ད་ཡིན། ད་ཁྲོམ་ས་ལ་སླེབས། ད་རེས་གནམ་གཤིས་གྲང་མོ་འདུག་ད་འོ་མ་འཐུང་དུས། ཡ་ཡ། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་།